ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་2པའི་ཚེས་3རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རེས་གཟའ་སྤེན་པའི་ཉིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་ཨ་སམ་མངའ་སྡེ་གྱི་རྒྱལ་ས་གོ་བ་དེ་རུ་ཆིབས་བསྒྱུར་གནང་ཡོད་པ་དང་། དེ་རུ་བོད་ཀྱི་དུས་སྟོན་དབུ་འབྱེད་གནང་ཡོད་པ་རེད། ས་གནས་དེ་ནས་གོང་ས་མཆོག་དུས་སྟོན་དབུ་འབྱེད་མཛད་པར་གདན་འདྲེན་ཞུས་ཡོད་པ་དང་། ཡང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཀྱང་སྐུ་མགྲོན་གཙོ་བོར་གདན་ཞུ་བྱས་ཡོད་པ་རེད། དེ་བཞིན་དུ་ཨ་རུ་ན་ཅལ་གྱི་བློན་ཆེན་དམ་པ་རྡོ་རྗེ་མཁའ་འགྲོའི་སྲས་པདྨ་མཁའ་འགྲོ་ཡང་དུས་སྟོན་དུ་ཕེབས་ཡོད་པ་དང་། དུས་སྟོན་ཐོག་ཏུ་ཨ་སམ་གྱི་སྤྱི་ཁྱབ་བློན་ཆེན་ཐ་རུན་གོ་ཁེ་གྱིས་གོང་ས་མཆོག་དང་སྲིད་སྐྱོང་རྣམ་གཉིས་ལ་སྣེ་ལེན་གཟབ་རྒྱས་གནང་ཡོད་པར་མ་ཟད། གོང་ས་མཆོག་ལ་བསྟོད་བསྔགས་གནང་སྟེ། གོང་ས་མཆོག་ནི་འགྲོ་བ་མི་དང་འཛམ་གླིང་གི་ཞི་བདེ་ལ་ཐུགས་ཁུར་གནང་བའི་དབུ་ཁྲིད་ཞིག་རེད་ཞེས་བསྔགས་བརྗོད་གནང་ཡོད་པ་རེད། ཐེངས་འདིའི་བོད་ཀྱི་དུས་སྟོན་འདི་ནི་ཨ་སམ་གྱི་མངའ་སྡེའི་རྒྱལ་ས་རུ་འཚོགས་པ་ཐེངས་དང་པོ་ཡིན་ཞིང་། བོད་ཀྱི་དུས་སྟོན་འདི་རུ་བོད་ཀྱི་ཆོས་དང་རིག་གཞུང་ལ་འབྲེལ་བའི་བོད་ཀྱི་སྒྱུ་རྩལ་དང་རིག་དངོས་འགྲེམས་སྟོན་བྱེད་རྒྱུ་ཡིན་པ་དང་། རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་པ་དང་། མར་གྱི་མེ་ཏོག་མཆོད་པ་བཟོ་བ་དང་། ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་འདྲ་པར་དང་ཐང་ཀ་སོགས་འགྲེམས་སྟོན་བྱས་ནས། དུས་སྟོན་འདི་ཉིན་ལྔའི་རིང་ལ་འཚོགས་རྒྱུ་ཡིན་ཞིང་། ཚེས་6གི་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་ནས་དུས་སྟོན་དེ་མཇུག་བསྡུ་བྱེད་རྒྱུ་ཡིན་འདུག། ཡང་དེ་བཞིན་དུ་གོང་ས་མཆོག་ཆོས་ལུགས་མཐུན་སྒྲིལ་སྐོར་གྱི་ཚོགས་ཆེན་ཞིག་ལ་ཆིབས་བསྒྱུར་གནང་སྟེ། གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཐའེ་ལན་གྱི་གྲོས་ཚོགས་འོས་བསྡུ་དེ་གཞུང་གི་ངོ་རྒོལ་བ་རྣམས་ཀྱིས་ཁས་ལེན་བྱས་མེད་པ་དང་། མུ་མཐུད་དུ་སྲིད་བློན་ཤིན་ཝ་ཏི་ར་ཡི་སྲིད་དབང་མགོ་རྟིང་སློག་རྒྱུ་ཡིན་པའི་ངོ་རྒོལ་བྱེད་བཞིན་ཡོད་པ་རེད། ཐའེ་ལན་གྱི་ཆབ་སྲིད་ཕྱོགས་འགལ་ཚོགས་པ་ཆེ་ཤོས་ནི་དམངས་གཙོ་ཚོགས་པ་ཡིན་ཞིང་། དམངས་གཙོ་ཚོགས་པས་ཁ་སང་འོས་འདེམས་དེ་ཕྱིར་འཐེན་བྱས་ཡོད་པ་རེད། ཁྲོམ་སྐོར་བ་རྣམས་ཀྱིས་འོས་ཤོག་འཕེན་ས་མང་པོ་ཞིག་གི་ལམ་ཁ་བཀག་ནས་འོས་ཤོག་འཕེན་དུ་བཅུག་མེད་པ་དང་། གཞུང་ཕྱོགས་ནས་བཤད་པ་ལྟར་ན། འོས་ཤོག་འཕེན་མ་ཐུབ་མཁན་དེ་ཚོ་ལ་ཡང་བསྐྱར་འོས་ཤོག་འཕེན་པའི་གོ་སྐབས་སྤྲོད་རྒྱུ་ཡིན་ཞེས་བཤད་ཡོད་པ་རེད། འོན་ཀྱང་ཐའེ་ལན་གྱི་འོས་བསྡུ་ལྷན་ཁང་གིས་བཤད་པ་ལྟར་ན། ཟིང་ཆ་དང་རྩོད་རྙོག་འདི་འདྲ་ཡོད་དུས་ཡང་བསྐྱར་འོས་བསྡུ་བྱེད་མི་ཐུབ་པའི་ཉེན་བརྡ་བཏང་ཡོད་པ་རེད། การเมืองนิ่ง ต่อเมื่อฝ่ายการเมืองไปแก้ไขปัญหาการเมือง ཆབ་སྲིད་ཀྱི་གནས་སྟངས་བརྟན་པོ་མེད་པའི་སྐབས་སུ་འོས་བསྡུ་ལེགས་འགྲུབ་ཡོང་གི་མ་རེད། སྤྱི་ཚོགས་དང་ཆབ་སྲིད་ཟིང་ཆ་ངེས་པར་དུ་ཞི་འཇགས་དགོས་པ་དང་། ཕྱོགས་གཉིས་ནས་ཆབ་སྲིད་ཀྱི་རྩོད་རྙོག་ལ་གྲོས་མཐུན་ཞིག་མ་བྱུང་བར་དུ་འོས་བསྡུ་དེ་ནམ་ཡང་ལེགས་འགྲུབ་ཡོང་གི་མ་རེད་ཞེས་འོས་བསྡུ་ལྷན་ཁང་གིས་བརྗོད་ཡོད་པ་རེད། ཁ་སང་འོས་བསྡུ་བྱས་པའི་མཇུག་འབྲས་དེ་ཕྱི་ལ་ཐོན་རྒྱུ་བདུན་ཕྲག་ཁ་ཤས་འགོར་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཕ་ཀི་སི་ཐན་གྱི་གྲོང་ཁྱེར་ཕ་ཤ་ཝར་གྱི་ནང་དུ་འབར་གས་ཀྱི་གཏོར་སྐྱོན་བྱུང་ནས་མི་གསུམ་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། འབར་གས་གཏོར་སྐྱོན་བྱུང་ས་དེ་ནི་གྲོང་ཁྱེར་ཕ་ཤ་ཝར་གྱི་གློག་བརྙན་ཁང་ཞིག་ཡིན་པ་དང་། སྐབས་དེར་མི་བརྒྱ་ཕྲག་ལྷག་གིས་གློག་བརྙན་ལྟ་བཞིན་པའི་སྐབས་སུ་འབར་གས་ཀྱི་གཏོར་སྐྱོན་བྱུང་ནས་མི་གསུམ་དེ་མ་ཐག་ཏུ་རྐྱེན་ལམ་དུ་བཏང་ཡོད་པ་དང་། མི་གཞན་བཅུ་ཕྲག་ལྷག་ལ་རྨས་སྐྱོན་བཏང་ཡོད་པ་རེད། ཉེན་རྟོག་པས་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། མི་མང་གིས་གློག་བརྙན་ལ་ལྟ་བཞིན་པའི་སྐབས་སུ་རྒྱ་ནག་ནས་བཟོས་པའི་ལག་འབོམ་གཉིས་གློག་བརྙན་ཁང་གི་ནང་དུ་གཡུགས་ནས་གཏོར་རྒོལ་བྱས་ཡོད་པའི་འགྲེལ་བཤད་བརྒྱབ་འདུག། རྨས་མ་གཞན་མང་པོ་ཞིག་ལ་རྨས་སྐྱོན་ལྕི་མོ་ཕོག་ཡོད་སྟབས། ཤི་གསོན་གྱི་གནས་སྟངས་ཧ་ཅང་ཛ་དྲག་ཏུ་གྱུར་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་འདི་ངོས་ལེན་བྱེད་མཁན་གཅིག་ཀྱང་བྱུང་མི་འདུག། གྲོང་ཁྱེར་ཕ་ཤ་ཝར་ནི་ཕ་ཀི་སི་ཐན་གྱི་ཐ་ལི་བན་གྱིས་ངོ་རྒོལ་བྱེད་སའི་ས་ཆ་གལ་ཆེན་ཞིག་ཆགས་ཡོད་པ་དང་། ཐ་ལི་བན་གྱི་ལྟ་བ་ཡིན་ན། གློག་བརྙན་ལ་བལྟས་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་པའི་ཡིད་ཆེས་བྱེད་བཞིན་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡའི་གཞུང་ཕྱོགས་ནས་གསལ་བསྒྲགས་སྤེལ་བ་ལྟར་ན། ལོ་60འི་གོང་ནས་ཁ་བྲལ་བཏང་བའི་ཀོ་རི་ཡ་ལྷོ་བྱང་གི་ནང་མི་ལྷན་འཛོམས་བྱེད་པའི་ཐད་ལ་གྲོས་གཞི་བཏོན་ཡོད་པ་དང་། གྲོས་གཞི་དེར་བྱང་ཀོ་རི་ཡའི་ཕྱོགས་ནས་མོས་མཐུན་བྱུང་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱོགས་ནས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ནང་མི་ལྷན་འཛོམས་ཀྱི་གྲོས་གཞི་དེ་བཏོན་ཡོད་པ་དང་། བྱང་ཀོ་རི་ཡའི་ཕྱོགས་ནས་གྲོས་གཞི་དེའི་སྐོར་ལ་མོས་མཐུན་གྱི་བརྡ་ལན་ཡོང་སྟེ། ཟླ་བ་འདིའི་ཚེས་5དང་ཡང་ན་ཚེས་6གི་ཉིན་མོ་གྲོས་བསྡུར་བྱེད་རྒྱུར་ཕྱོགས་གཉིས་ནས་མོས་མཐུན་བྱུང་འདུག། བྱང་ཀོ་རི་ཡའི་ཕྱོགས་ནས་འདི་འདྲའི་དོན་བཟང་ལ་མོས་མཐུན་བྱུང་བར་དགའ་བསུ་ཡོད་ཞེས་ལྷོ་ཀོ་རི་ཡའི་མགྲིན་ཚབ་པས་བརྗོད་ཡོད་པ་དང་། ལོ་གསུམ་གྱི་གོང་ནས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་གནས་སྟངས་ཛ་དྲག་ཏུ་གྱུར་བ་ནས་བཟུང་ནང་མི་ལྷན་འཛོམས་བྱེད་ཐུབ་མི་འདུག། ཀོ་རི་ཡ་ལྷོ་བྱང་གི་དམག་འཁྲུག་དེ་ལ་བརྟེན་ནས་ཀོ་རི་ཡ་མི་མང་ས་ཡ་མང་པོ་ཁ་བྲལ་བཏང་ཡོད་པ་དང་། 1953ལོ་དམག་འཁྲུག་དེ་མཚམས་འཇོག་བྱས་པ་མ་གཏོགས། ད་དུང་ཡང་ཞི་བའི་གྲོས་ཆོད་ཅིག་འཇོག་ཐུབ་མེད་པར་གནས་ཡོད་པ་རེད། ཨིན་རྡུ་ནི་ཤི་ཡའི་མེ་རི་སེ་ན་སྦང་ཟེར་བ་དེ་རེས་གཟའ་སྤེན་པའི་ཉིན་ཤུགས་ཆེན་པོ་འཕྱུར་ཡོད་པ་དང་། ད་དུང་ཡང་མུ་མཐུད་དུ་འཕྱུར་བཞིན་ཡོད་པ་མ་ཟད། མི་15རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། མེ་རི་འདི་ཟླ་བ་ཁ་ཤས་སྔོན་ནས་བཟུང་ཅུང་ཙམ་འཕྱུར་ཏེ་སྤྲིན་ནག་འཁྲིགས་ཡོད་པས། གཞུང་ཕྱོགས་ནས་ཉེན་བརྡ་བཏང་ཡོད་ཀྱང་། གནོད་འཚེ་ཕོག་མཁན་དེ་དག་གིས་ཉེན་བརྡ་དེ་དག་སྣང་མེད་དུ་བཏང་ནས་ས་ཕྱོགས་དེ་རུ་ཕྱིན་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ད་ལྟ་མེ་རི་དེའི་ཉེ་འཁོར་གྱི་མི་མང་ཁྲི་གསུམ་ཉེན་གཡོལ་དུ་ཕྱིན་ཡོད་པ་དང་། སྤྱིར་ན་ཨིན་རྡུ་ནི་ཤི་ཡ་ནི་མེ་རི་མང་པོ་འཕྱུར་སའི་ས་མཚམས་ཤིག་ཏུ་ཆགས་ཡོད་ཅིང་། ས་ཁུལ་དེ་ན་མེ་རི་129ཡོད་པའི་འགྲེལ་བཤད་རྒྱག་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།